ནཱ་ག་ནོ་མ་ཚུ་མོ་ཏོ་ལ་བཞུགས་མཁན་དགེ་བསྙེན་ལགས་དང་བསྟན་འཛིན་ཀུན་བཟང་ལགས། ཁོ་རང་ཚོ་མི་གཉིས་ཆ་བོད་པའི་གི་གཞས་ཐོག་ལ་མཁས་པ་དང་སྒྲ་སྙན་དེ་ཚོ་ཡག་པོ་ཆགས་བཏང་གི་འདུག་བ། ཨ་ནི་ང་ཚོའི་སྐུ་མདུན་འཁྲུངས་སྐར་རེད། དེ་འདྲའི་སྐབས་ལ་ཡིན་པ་རེད་ནའི་ཅིག་ཁོ་རང་ཚོ་བཏང་ཡ་དེ་ཚོ་དཔེ་ཡག་པོ་ཅིག་མཐུན་འགྱུར་ཞིག་གནང་བསྡད་ཀྱི་རེད། ཨ་ནི་བོད་པ་འཛོམས་འཛོམས་དེ་འདྲའི་སྐབས་ལ་ཁོ་རང་ཚོ་ཡག་པོ་བཏང་གི་འདུག་དེ་དང་གཅིག་པོ་མ་ཚད་པའི་གི་ཨ་ནི་ཁོ་རང་ཚོའི་ཉི་ཧོང་སྤྱི་ཚོགས་ནང་ལོགས་ལ་མི་ཚང་མ་ལ་སློབ་ཁྲིད་བྱེད་ཡ་དེ་ཡང་དེ་འདྲའི་ཅིག་གནང་བསྡད་ཀྱི་འདུག་ད་ཁོ་རང་གཉིས་བན་འདི་ཅིག་ཉི་ཧོང་ནང་ལོགས་ལ་ཡར་མར་སྐོར་སྐྱོད་བྱས་བྱས་མི་ཚང་མ་ལ་སྟོན་ཡ་དེ་ཤུགས་ཆེན་པོ་ཞིག་སྟོན་བསྡད་ཀྱི་འདུག་ཨ་ནི་དེའི་སྒང་ལ་ཨ་ནི་ལོ་ད་ཉེ་བའི་ཆར་ལ་ཏོག་དབྱིབས་གཉན་རིམས་ཐོག་ནས་བྱུང་ཡོད་མ་རེད། དེ་སྔོན་མ་དེ་བ་ཡིན་པ་ན་ཀི་ཀི་སོ་སོ་ཟེར་བྱས་བོད་པའི་གི་ཨ་ནི་དེ་འདྲའི་དགའ་སྟོན་ཤུགས་ཆེན་པོ་ཅིག་ནཱ་ག་ནོ་ལ་འདུག་བྱེད་ཀྱི་ཡོད་ས་རེད། དེ་དུས་ཙམ་པ་ཉི་ཧོང་མི་དགའ་པོ་ཞེ་དྲག་བྱས་བྱས་པ་དེ་མོ་ཚང་མ་ཕོན་ཆེན་པོ་མཉམ་འཛོམས་བྱེད་ཀྱི་ཡོད་ས་རེད། དེ་ཚོའི་རིགས་འདི་ཡང་ང་ཚོ་བོད་པའི་གི་སྤོབས་པ་བྱས་ཡོད་པ་ཞིག་རེད། ལོ་11་སྔོན་ལ་ཉི་ཧོང་སླེབས་བྱས་རོ། ད་སྤྱིར་བཏང་ང་ནི་དེ་བོད་གཞུང་ཟློས་གར་ཚོགས་པའི་གི་འཁྲབ་སྟོན་ཟུར་པ་ཞིག་བྱས། ཉི་ཧོང་ལ་ད་འཚོ་བ་སྐྱེལ་བྱས་འདུག་སེ་བོད་ཀྱི་འཁྲབ་སྟོན་སྒྱུ་རྩལ་ཐོག་ནས་འདུག་སེ་ད་རིག་གཞུང་མི་ཉམས་དང་ཉམས་པ་སླར་གསོ་བྱེད་ད་བར་དུ་འབད་བརྩོན་བྱས་ཏེ། ཕྱི་རྒྱལ་འགྲོ་ན་རེད། ད་རྒྱ་གར་ལ་ཡིན་བསྡད་ན་རེད། ག་རེ་མོ་ག་རེ་བྱས་ནས་ད་དཀའ་ལས་བརྒྱབ་ནས་རིགས་གཅིག་རྐང་འཛིན་ཞིག་ད་ང་རང་ཚོ་ཟློས་གར་གྱི་སློབ་སྦྱོང་དེ་སྦྱངས་བཞག་པ་འདི་ང་མུ་མཐུད་ནས་བེད་སྤྱོད་གཏང་གི་ཡིན་བསམ། ཆུང་དུས་ནས་འདུག་སེ་ད་སློབ་སྦྱོང་འགོ་བཙུགས་དུས་ཙམ་པ་ནས་བརྟན་པོ་ཞིག་འཁེལ་བྱས་པ། འདི་གི་ཞོར་ལ་ཡང་ཏོག་ཙམ་འཚོ་བ་དཀའ་ངལ་འཕྲད་ཀྱི་འདུག་ན་ཨ་ནི་ཅིག་ལས་ཀ་ཡང་མང་པོ་བྱེད་ཀྱི་བྱེད་ལ་དེ་འདྲ་བྱེད་ན་ཟེར། ད་ང་ཚོ་སོ་སོའི་བོད་ཀྱི་ཐུན་མོང་མ་ཡིན་པའི་གི་རིག་གཞུང་དེ་ལོ་མང་པོ་ཞིག་དཀའ་ལས་བརྒྱབ་སློབ་སྦྱོང་སྦྱངས་རེད། འདི་ལ་དཔག་པའི་གི་ད་མཐོང་དང་རིན་ཐང་ཡོད་རེད། ཨ་ནི་བྱས་ཙང་རིགས་གཅིག་རྐང་འཛིན་ཅིག་ཆགས་ཡ་ལ་ཡང་ལོ་མང་པོ་ཞིག་ཉམས་མྱོང་བསགས་ནས་རིགས་གཅིག་རྐང་འཛིན་ཞིག་ཆགས་དགོས་རེད། མ་གཞི་ལོ་གཅིག་གཉིས་རྗེས་ནས་རིགས་གཅིག་རྐང་འཛིན་ཆགས་ཡ་རྩ་བ་ཉིད་ནས་མི་འདུག་ངེད་ཀྱི་མི་ཚེ་སྐྱེལ་ཡ་ཞིག་གི་ཁ་ལ་འཁྲབ་སྟོན་པ་འཁྲབ་སྟོན་བྱེད་ནས་མི་ཚེ་སྐྱེལ་དགོས་རེད། བྱས་ཙང་འདི་ལ་ཡང་ཅིག་སོ་སོ་གི་གོང་ཚད་ཅིག་མ་བརྒྱབ་ན་རོ། མི་གཞན་པ་ཚང་མ་གཏམ་དཔེ་བཤད་ཚུལ་བྱུང་ཤ་རྐྱང་ཟ། སོ་སོ་ཡང་རོགས་པ་གཅིག་པུ་མུར་བསྡད་དེ་དེ་ན་འགྲིག་གི་མི་འདུག་དེ་འདྲའི་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་བྱས་ཙང་འཁྲབ་སྟོན་བྱེད་ཀྱི་བྱེད་ཀྱི་ད་ཡང་ཏག་ཏག་ཅིག་ཁྲིམས་གཞིར་བཟུང་འཁྱེར་ནས་ད་བར་ང་རང་འདུག་བསྡད་འདུག་ལགས། ཇ་པན་སླེབས་ནས་ཐེངས་མ་དང་ཤོས་ང་ཨ་ན་ཇ་པན་གྱི་ད་ལྟ་ས་ཆ་ཇ་པན་རིའི་སྒང་ལ་ད་ལྟ་ཇ་པ་ནིས་གི་ཧི་པི་དེ་ཚོ་གི་བྱས་པའི་ཕེ་སི་ཊི་ཝལ་ཅིག་འོ་འདི་ལ་ང་ཐེངས་མ་དང་པོ་འགྲོ་ཡིན་པ། འོ་འདི་ལ་ཐེངས་མ་དང་པོ་ཕེ་སི་ཊི་ཝལ་ལ་ནི་ད་ང་རང་རང་གི་ཉམས་མྱོང་བསགས་ཡ་གི་ཐེངས་མ་དང་པོ་ཡིན། འདི་ལ་ཡང་ཨ་ནི་ཅིག་ནམ་རྒྱུན་ང་ཚོའི་ཕེ་སི་ཊི་ཝལ་ལ་དུས་ཅིག་ག་རེ་མི་མང་པོ་འཛོམས་སི་ཊེ་ཌི་ཡམ་འདྲ་བོ་ནང་ལོགས་ལ་ཡང་ཅིག་གཞས་གཅིག་པོ་གཞས་ཡོད་པ་འདྲ་བོ་དེ་འདྲ་གཅིག་པོ་རེད་བསམ་སོང་། ཡིན་ནའི་དེའི་གི་ཇ་པ་ནིས་གི་ཕེ་སི་ཊི་ཝལ་དེ་ཐེངས་མ་དང་པོ་འགྲོ་དུས་ཙམ་པ་དངོས་གནས་ཁོ་རང་སློབ་སྦྱོང་ཞེ་པོ་རག་ག་ལ་ན་ཕེ་སི་ཊི་ཝལ་ལ་ན་དེ་འདྲ་འདྲ་བོ་བྱས་ན་འགྲིག་འདུག་བསམ། ཨ་ནི་ཨེ་འདྲས་ཁོང་ཚོའི་གི་བྱེད་སྟངས་གི་དེ་བྱེད་སྟངས་དེ་དཔེ་སྙིང་རྗེ་བྱེད་དོ། ཁྲོམ་བྱེད་ཡོད་བ་བྱས། མི་ཚང་མ་སོ་སོའི་ལག་པས་བཟོས་རྒྱུ་ཅ་ལག་དེ་ཚོ་སོ་སོའི་ཁྲོམ་དེ་ཁ་ཤས་ཀ་རི་བཟོ་ཤེས་མཁན་དེ་ཚོ་ཀ་རི་བཟོས་བཙོང་། གཞས་བཏང་མཁན་དེ་ཚོ་གཞས་བཏང་ཅིག་སྐྱིད་པོ་འགྲོ། ད་ག་ལ་བོད་པའི་སྐད་དོན་ལ་ན་གླིང་ག་འདྲ་བོ་ཡིན་པ་བྱས། ཡང་འདི་ལ་ཡང་མཉམ་དུ་ཡང་ཅིག་སློབ་སྦྱོང་ཡང་ལེན་ཡ་ཡོད་བ། དཔེ་ཆ་བཞག་ན་དགོང་དག་ཁོང་ཚོས་ཌོ་ཀུ་མེན་ཊ་རི་ལྟད་མོ་དེ་འདྲའི་བསྟན་ཡིན། ཡང་ཉི་མའི་གུང་ལ་ཡང་མི་ག་རེ་ཇ་པན་གྱི་ནང་ལོགས་ལ་ཕར་ཚུར་ག་རེ་ཨེག་ཊི་བི་ཊི་བྱེད་མཁན་མི་དེ་འདྲའི་སྐད་བཏང་ནས་ཊོག་ཤོ་འདྲ་བོ་བཟོས་ཨེ་འདྲ་བྱས་ཡོད་ཙང་དཔེ་སྙིང་རྗེ་མཐོང་སོང་། དེ་སི་ཊལ་བརྗོད་ར་བྱེད་སྟངས་དེ་ཡང་འོ་འདི་དུས་སོ་སོ་སེམས་ལ་ཤུགས་ཆེན་པོ་ཞིག་ཚོར་སོང་། སོ་སོ་ཡིན་ནའི་རྗེས་མ་ཨ་ནི་ཇ་པན་ལ་བོད་པའི་ཕེ་སི་ཊི་ཝལ་དེ་འདྲ་བྱེད་ཐུབ་ན་ཡག་ག་ལ་འགྲོ་བྱེད་སྙིང་བྲོ་འདུག་ལབ་ནས་ཐེངས་མ་དང་པོ་བསམ་སོང་ར། འོ་འདི་བསམ་ནས་ལམ་སང་བྱེད་ཐུབ་མ་ར། འོ་འདི་ད་ལྟ་ཨོ་སི་ཊྲེ་ལི་ཡ་ལ་ད་བོད་པའི་གཞས་པ་བསྟན་འཛིན་ཆོས་རྒྱལ་ཡོད། བསྟན་འཛིན་ཆོས་རྒྱལ་ལགས་ཨོ་སི་ཊྲེ་ལི་ཡ་བྷི་རི་སི་བེན་ལ་ཁོ་རང་གི་Festival of Tibet Brisbane ལ་ད་ལོ་10་སྐོར་ར་ལོ་15་ནས་ཁོ་རང་གི་བྱས་བསྡད་སྐོར་ར། འདི་ལ་ང་དང་ངའི་སྐྱེ་དམན་ང་གཉིས་གཉིས་ཆོས་རྒྱལ་ཇ་པན་ལ་ངོ་ཤེས་ཙང་ཨ་ནི་ཕར་འགྲོ་ཡིན་པ། ཁོ་རང་ཕེ་སི་ཊི་ཝལ་རོགས་པ་བྱེད་ག་ཁོ་རང་གི་བྱེད་སྟངས་དེ་ཐོག་ཨ་ནི་ཁོ་རང་ལས་ལ་ཡིན་པ་འདུག་ཟེར། ང་ཡིན་ནའི་ཨེ་འདྲ་བྱེད་སྙིང་དཔེ་བྲོ་འདུག་ལབ་དུས། ང་ཨེ་འདྲ་བསམ་བསྡད་ཡོད་མ་རེད། བྱེད་དགོས་རེད། ཁྱེད་རང་བྱེད་དང་ང་ཇ་པན་ལ་གཞས་བཏང་གར་སླེབས་དགོས་ལབ་ནས་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་འདི་གསུངས་སོང་། ཨ་ནི་ལམ་སང་ང་དང་ངའི་སྐྱེ་དམན་གྱིས་ཨ་ནི་བྱེད་འགོ་བཙུགས་སོང་། བྱས་ནས་ད་ད་ལྟ་ལོ་ལྔ་པ་བར་དུ་བྱེད་དགོས་ར། ལོ་ལྔ་བར་དུ་བྱས་ནས་འདི་རྗེས་ལ་ད་ལྟ་ལོ་དྲུག་པ་ལོ་བདུན་ད་ན་ནིང་དང་ད་ལོ་བྱས་བྱུང་མ་སོང་། ད་རྗེས་ལ་ཡང་ད་ལྟ་ནད་ཡམས་དང་དེ་འདྲའི་གི་གནས་ཚུལ་དེ་ཡག་རུ་འགྲོ་ན་ཡང་རང་འཇགས་བྱེད་ཡ་ཡིན། ད་ཉི་ཧོང་སླེབས་ནས་བྱས་ནས་སྤྱིར་བཏང་ད་ང་ཟློས་གར་ལ་བསྡད་པའི་སྐབས་སུ་ལ་ང་རང་ཚོ་ད་འཁྲབ་སྟོན་ཚོགས་འདུ་ག་བ་ག་ས་དེ་འདྲ་འགྲོ་གི་ཡོད་རེད་དེ། ད་ཡང་ཟློས་གར་གྱི་སྒོ་གི་ཕྱི་ལོགས་ལ་འགྲོ་དུས་ཙམ་པ་ཡང་འཛམ་གླིང་གསར་བ་ཅིག་རེད། མི་མང་གསར་པ་ཅིག་རེད། ཁོར་ཡུག་གསར་པ་ཅིག་མི་ཚང་མ་ད་ཉི་ཧོང་སླེབས་བྱས་འཁྲབ་སྟོན་ངེད་ཀྱིས་ད་ད་དུང་མུ་མཐུད་ནས་ཕྱིན་ནས་ས་ཆ་ཉི་ཧོང་གི་ས་ཆ་ཕལ་ཆེར་ག་བ་ག་ས་འགྲོ་ཞིག་ད་ས་བཀྲ་ལ་བལྟས་པ་ཡིན་ན་སྒང་གི་ད་ཧོ་ཀའི་ཌོ་ནས་ཕྱིན་ནས་ས་བཀྲ་གི་འོག་གི་འོག་གི་ཨའི་ལེན་ཆུང་ཆུང་ཅིག་ཨོ་ཀི་ན་ཝ་བར་དུ་ད་གང་ས་མངའ་སྡེ་གང་ས་འགྲོ་ཞིག་ངས་སྐོར་ར་རྒྱབ་བྱས། འཁྲབ་སྟོན་བྱས་པ་དེ་ནས་ཕྱི་རྒྱལ་ཕྱོགས་གཏོགས་ཁག་ལ་ཡིན་ན་ཨོ་སི་ཀྲེ་ལི་ཡ་དང་ཐའེ་ཝན་དེ་ཚོ་ལ་འཁྲབ་སྟོན་བྱས་ཡོད་གོ་སྐབས་རག་སོང་། ཐའེ་ཝན་འདྲ་བོ་ན་ད་ཕལ་ཆེར་ཐེངས་མ་བཞི་ལྔ་ཙམ་འདྲ་བོ་ཞིག་ལ་འཁྲབ་སྟོན་བྱས་པ་ཡིན། ད་ནད་ཡམས་དེའི་རྐྱེན་གྱིས་ད་འགྲོ་ཡ་རག་མ་སོང་སྟེ་མང་པོ་ཅིག་ཀེན་སེལ་ཆགས་སོང་ཡིན་ནའང་ཡིན་ནའི་ད་ལྟ་འཆར་གཞི་སྒྲིག་པའི་སྒང་། ད་གཙོ་བོ་འདི་ད་ང་རང་གཞས་བཏང་ཡ་དཔེ་དགའ་བོ་ཡོད་ར། ཆུང་ཆུང་ནས་སློབ་གྲྭ་ནས་ལག་པ་འཇུས་བསྡད་མཁན་དེ་འདྲ་རེད། དེ་ད་གཞས་དཔེ་དགའ་བོ་ཡོད། ཨ་ནི་རོལ་དབྱངས་ཚུགས་ཡ་དེ་ང་རང་གི་ཆུང་དུས་ནས་ར་ང་རང་གི་ཅིག་རྗེས་མ་སོ་སོའི་རོལ་དབྱངས་འགྲོ་སོ་སོའི་རོལ་དབྱངས་ཅིག་ཡོད་ཆོག་པ་བསམ་ནས་བསམ་བློ་ཤུགས་ཆེན་པོ་བྱོས། ཁ་ལ་ང་ཚོ་སྔོན་མ་སློབ་གྲྭ་ལ་བསྡད་དུས་ཙམ་པ་ཨ་ནི་དམག་མི་གི་རོལ་དབྱངས་ཚོགས་པ་དང་ཟློས་གར་རོལ་དབྱངས་ཚོགས་པ་ཨ་ཀ་མ་རོལ་དབྱངས་ཚོགས་པ་དེ་ཚོ་སློབ་གྲྭ་གཞས་དང་འདྲ་འདྲ་ཡོད་ཨ་ནི་གླིང་ག་ཚོ་འོ་འདི་ཚོ་ལྟ་ནས་ཨ་ནི་རྗེས་མ་སོ་སོ་ཡིན་ནས་འདི་འདྲས་བྱས་རག་ཆོག་པ་བསམ་ནས། དད་པ་ཤུགས་ཆེན་པོ་ཞིག་སླེབས། འོ་འདི་ད་འོ་འདི་གི་རྐྱེན་པས་ད་ལྟ་བྱས་གཙོ་བོ་འདི་བྱས། གཉིས་པ་འདི་ནས་ད་སོ་སོ་ཉི་ཧོང་ལ་བསྡད་དགོས་ར། ཉི་ཧོང་ལ་བསྡད་དུས་དཔེ་ཆ་བཞག་ན་ང་བསྡད་ས་དེ་ལས་ང་རང་བོད་པ་ང་རང་གཅིག་པོ་རེད། དེ་སོང་ཙང་ད་ཀྲུང་གོའི་འགྲོ་བའི་ནི་བོད་པ་མང་པོ་ཡོད་རེད། ཨ་ནི་བོད་པའི་གི་ག་རེ་འཛོམས་འཛོམས་དང་ཅིག་པྲོ་གྲམ་འདྲ་མང་པོ་ཡོད་ར། བོད་པའི་གོ་སྒྲིག་འདྲ་མང་པོ་ཡོད་ར། ཡིན་ནའི་ང་ཚོ་བསྡད་ས་དེ་བོད་པ་མེད་ཙང་ད་སོ་སོ་གཅིག་པོ་སོང་ཙང་སོ་སོས་མ་བྱས་ན་ཨ་ནི་ཕ་གི་གཡས་གཡོན་མི་དེ་ཚོ་ལ་བོད་པའི་གི་གནས་ཚུལ་ཤེས་ཡ་ལ་ཡང་ཅིག་ག་རེ། བོད་པའི་གནས་ཚུལ་ཤེས་རྟོགས་བྱུང་ཡ་གི་ཨི་ཝེན་ཊི་དང་ག་ལ་དེ་འདྲའི་དམིགས་བསལ་གྱི་མེད་ཙང་ད་སོ་སོའི་རོལ་དབྱངས་དགའ་བོ་ཡོད་པ་བྱས་གཞས་དགའ་བོ་ཡོད་ཙང་ད་འཁྲིས་ལ་རོགས་པ་ནི་ཚང་མ་ཤེས་མཁན་ཡོད་ཙང་ད་འདི་བྱེད་ཐུབ་ན་ཨ་ནི་སོ་སོའི་སྐྱིད་པོ་སོ་སོའི་དམིགས་ཡུལ་དེ་འགྲུབ། ཨ་ནི་མཉམ་དུ་བོད་དོན་ཐོག་ལས་ཏོག་ཙམ་ཕན་ཐོགས་མོ་ངེས་བསམ་ནས་ཨ་ནི་བྱས་ཡིན། དངོས་གནས་ཀྱི་དབྱིངས་དང་དོ་སྣང་ཡོད་ན། ལས་རོགས་བྱེད། ང་དེའི་རིག་གཞུང་གི་འཁྲབ་སྟོན་དང་དེ་འདྲའི་ཐོག་ལ་ཡང་ཅིག་གི་པེ་ཤག་གི་སྒྱུ་རྩལ་ཐོག་དང་དེ་འདྲའི་ཚོང་རྒྱག་གི་འཆར་གཞི་རྩ་བ་ཉིད་ནས་མེད་བྱས། ནི་དེ་ད་བར་དུ་ད་སླེབས་མཁན་ངའི་དགེ་ཕྲུག་མང་པོ་ཞིག་ཁོ་རང་དངོས་གནས་ཧུར་ཐག་ཧུར་ཐག་བྱེད་མཁན་ཡོད་རེད། བྱས་ཙང་བཀྲ་ཤིས་སྒྲ་སྙན་ལ་ད་ངེད་ཀྱི་འཛིན་གྲྭ་རུ་ལྟ་ག་ལ་དེ་འདྲ་རུ་བཟོས་རེད། དེ་ངེད་ལ་ལ་ཁ་འགྲོ་དགོས་ལ་ཡ་འགྲོ་དེ་འདྲའི་དགེ་ཕྲུག་ད་སྒྲ་སྙན་ལ་དབྱིངས་ཞུགས་མཁན་དང་གཞས་དང་འཁྲབ་ཡ་དང་སྒོར་གཞས་དེ་འདྲ་ལ་དབྱིངས་བྱེད་མཁན་སླེབས་ཀྱི་འདུག་ད་མང་མང་འགྲོ་གི་འདུག་དེ། དེ་གི་སོ་ལོ་ཐེངས་མ་གསུམ་པའི་སྐབས་ལ་ང་དང་ཀུན་བཟང་བྱས་དང་པོ་ང་ཚོ་མི་བཞི་ཡོད་རེད། མི་བཞི་རིང་ནས་གྲོགས་པོ་ཚོ་མཉམ་དུ་བོད་པའི་གཞས་བཏང་ཡ་ཡིན་མཉམ་དུ་བེན་ཌི་བྱེད་ཀྱི་ལ་དེ་ཁོང་ཚོ་བྱེད་སྙིང་བྲོ་འདུག་ལ་མཉམ་དུ་སླེབས་རོགས་བྱས་རེད། འོ་འདི་བྱས་འདི་རྗེས་ལ་ལོ་བཞི་པ་རེད་ཅིག་ལ་ང་ཚོ་གི་ཊར་རེད། གི་ཊར་བཏང་མཁན་གྲོགས་པོ་གསར་པ་ཅིག་སྐད་བཏང་ང་ཚོ་ད་ལྟ་མི་ལྔ་ཡོད་རེད། ང་འགྲོ་བའི་ནི་འཁྲབ་སྟོན་གྱི་སྒྱུ་རྩལ་ཐོག་ནས་ལ། ད་དཔེ་ཆ་བཞག་ན་ནི་ཡང་སོ་སོ་རིགས་གཅིག་རྐང་འཛིན་སྒང་ལ་བོད་དོན་ཐོག་ལ་ཡང་ཕྱག་ལས་གནང་མཁན་ཚོ་ནས་ད་ཕྱོགས་གཏོགས་ག་འདྲས་ཅིག་ལྟ་བ་ཡིན་ཉི་ཧོང་མི་གི་དངོས་གནས་ཁོ་ར་ཨ་ནི་ཁོ་ར་ཕྱག་རོགས་དང་དོ་སྣང་དང་དེ་འདྲས་དཔེ་ཤུགས་ཆེན་པོ་བྱས། ཡང་ཁོ་རང་ཚོ་སྐབས་སྐབས་དེ་འདྲས་བྱེད་མ་ཐུབ་ཡ་དེ་ཚོ་ག་ལ་ཟེར་ན་ད་ཉི་ཧོང་ལུང་པ་དེ་དམིགས་བསལ་གྱི་ཁ་ལོ་བྲེལ་བ་ཚ་པོ་ཞེ་པོ་རེད་ལགས། འདི་འདྲའི་གི་དུས་ཚོད་སྟོན་མ་ཐུབ་པའི་འདྲ་ཡོང་སྲིད་གི་འདུག་ང་ཚོ་ཚང་མ་བསྡད་ས་བོད་དུ་ཁ་གྲམ་བསྡད་ཡོད་ར། དེ་ལ་སོ་སོ་སོ་མོ་ཊ་བཏང་ནས་ཆུ་ཚོད་1་སྐོར་ར་མོ་ཊ་བཏང་ནས་བོད་དེ་ས་ཆ་དེ་ལ་འཛོམས་ཡ་ཡིན་ད་ལ་དུས་ཚང་མ་སོ་སོའི་ལག་ཁར་འགྲོ་སོང་བཏང་དེ་གཅིག་པོ་ར། ད་གཅིག་ཕེ་མི་ལི་སཔོ་ཊི། ཕེ་མི་ལི་སཔོ་ཊི་ནང་མི་གི་རྒྱབ་སྐྱོར་བྱོས་ར། ག་ལ་ད་ངས་ཀྱང་ད་གྲོས་ཚོགས་ནང་ལ་ཡིན་ནས་སྤུ་གུ་མེད་མཁན་ང་གཅིག་པོ་གཞན་པ་ང་ཚོ་རོགས་པ་ཚང་མ་བོད་སྤུ་གུ་བཞི་སྤུ་གུ་གཉིས་ཡོད་མཁན་རྐྱང་རྐྱང་རེད། སོ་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 སྤུ་གུ་ཆུང་ཆུང་རེད་འདི་ག་ལ། བྱས་ཙང་ཕྱི་པོ་ཕྱི་པོ་ཉི་མ་རྟག་པར་གུང་སེང་རྟག་པར་ཕྱི་ལོགས་ལ་ཕྱིན་བྱས་ཏེ་དཀའ་ལས་ཁག་པོ་རེད་བ། ང་ཚོའི་གི་རོགས་པ་གི་ཉི་ཧོང་གི་མི་ད་རོལ་ཆ་བཏང་མཁན་ཚང་མས་གི་ནང་མི་ཚང་མས་ང་ཚོའི་རོལ་ཚོགས་དེ་ལ་རྒྱབ་སྐྱོར་ཧང་སང་ཡག་པོ་སྤྲད་རེད། ད་ང་ཚོ་ཅིག་རྗེས་མ་ཟླ་བ་ལ་ང་ཚོ་ཅིག་སྦྱོང་བརྡར་ཡོད་ལ་དུས་ལྟར་དུ་ཕ་མ་དེ་ཚོས་རྒྱུགས་རྒྱུགས་སྤུ་གུ་ངས་ལྟ་བ་ཁྱོད་ཚོ་རྒྱུགས་རྒྱུགས་ཁྱོད་ཚོ་པེག་ཊིས་སྦྱོང་བརྡར་བྱེད་བྱེད་ད་ང་ཡིན་ནི་ངའི་སྐྱེ་དམན་གི་ད་དེ་སོ་སོ་གི་སྦྱོང་བརྡར་བྱེད་ཀྱི་ལ་དུས་ལྟར་མོ་རང་གི་དགའ་བོའི་ངང་ནས་མང་ཙམ་བྱེད་ལས་ད་དུང་ཁོ་ཟླ་བ་གཅིག་ཐེངས་མ་གཅིག་ལྟ་བུ་དེ་ཉུང་དྲགས་ཆ་གཉིས་སུ་བྱེད་ཐུབ་ན་ཡག་པོ་འདུག་ཨ། འོན་ཏེ་ང་ཚོ་དཔེ་བསོད་བདེ་ཆེན་པོ་རེད་ཤག་ཡིན་ནའི་ཁོ་རང་ཚོའི་ལུས་ངག་ཡིད་གསུམ་ཐོག་ནས་རྒྱབ་སྐྱོར་དང་ཨ་ནི་ཁོང་ཚོ་གིས་རྒྱབ་སྐྱོར་བྱས་པ་དེ་སྤུས་དག་ཞིག་ཐོག་བྱས་བསྡད་དགོས་རེད། ང་རང་ཚོ་ཡིན་ནའི་བོད་པ་ཡིན་ནའི་ཉི་ཧོང་གི་ཕ་ཚོ་མཐུན་ལམ་དང་འདི་འདྲའི་ནས་ཅིག་ཁ་རོག་ལ་གཙང་མ་དང་ཅིག་ཁ་རོག་ལ་ཁ་རུ་ཁ་བདེ་དང་འདི་འདྲའི་རུ་བྱས་བྱས་ད་བར་དུ་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ཁོང་ཚོ། སྔོན་མ་ད་རི་སར་ཆི་གི་པེ་པར་ཅིག་ལ་ཐོན་འདུག་ཇ་པ་ནིས་དང་བོད་པ་དེ་DNA ཐག་ཉེ་ཤོས་རེད་ལ། འོ་འདིའི་ཁྱད་པར་ཡོད་སྲིད་རེད་ད། ག་ནང་མ་དང་ཇ་པ་ནིས་མི་ཐེངས་མ་དང་པོ་ཉན་མཁན་ཅིག་ནས་བོད་གཞས་དཔེ་གོ་མྱོང་ཞེ་པོ་ཡོད་པའི་ཚོར་བ་འདྲ་ཞིག་འདུག་ལ། འོ་འདི་སོང་ཙང་ད་ང་ཚོས་ནམ་རྒྱུན་སོ་སོ་གཅིག་པོ་བཏང་དུས་ཡིན་ནའི་མི་དེ་ཚོ་དགའ་བོ་བྱེད་འདུག་ཨ་ནི་ད་ལྟ་ཡང་བེན་ཌི་བཏང་དུས་ཡང་ཅིག་ ཡང་དེ་ཡང་གསར་པ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་ཡང་ཁོ་ཚོ་གཞན་པ་ནམ་རྒྱུན་ཡང་བོད་པའི་གཞས་ལབ་དུས་ཅིག་ག་རེ་ཊེ་ཌི་ཤི་ནལ་མི་ཤོ་མེད་པ་འདྲ་བོ་ཅིག་ཨི་མེཇ་ལས་སྣང་བ་འདྲ་བོ་སླེབས་ཡོད་རེད། ད་ད་རེས་ཐོབ་ཐོབ་བེན་ཌི་འདྲ་བོ་གི་ཊར་དང་ཌྲམ་དང་བེ་སི་ཚང་མ་ཡོད་དུས་ཙམ་པ་ཡང་བོད་པའི་པོབ་ལས་འདུག་བ་ལ་ཡང་ཅོ་འོ་འདི་དཔེ་དགའ་པོ་དགའ་པོ་བྱེད། ཨ་ནི་འོ་གཅིག་དེ་ལ་ཡོད་དུས་ང་ཚོ་གི་འཁྲབ་དུས་ཙམ་པ་ང་ཚོ་གི་གཞས་ཀྱི་བོད་པའི་གཞས་ཀྱི་རི་དམ་ཅོ་ར་རི་དམ་ལ་ཡིན་ར་བོད་པའི་ནང་ག་ལ་འོ་འདི་འཁྲབ་བདེ་པོ་ཞེ་པོ་འདུག་ལ་ཡོད། ཐུན་མོང་མ་ཡིན་པའི་གི་རིག་གཞུང་རྒྱལ་རབས་ཁོ་ན་བརྩིས་པ་ན་ག་ལ་ང་ཚོ་ལོ་1000་སྔོན་ལ་དར་བཞག་པའི་རིག་གཞུང་གི་ད་སྐད་གྲགས་ཆེ་ཤོས་དང་ཕྱུག་པོ་ཅིག་རོལ་ཆ་ཆགས་བསྡད་སོང་། ཨ་ནི་དེ་གི་རོལ་ཆ་དེ་ད་དེང་དུས་ལ་བེད་སྤྱོད་བཏང་ན་རེད། རིག་གཞུང་ལ་བེད་སྤྱོད་བཏང་ན་རེད། ཀ་ལ་སི་ཀལ་ལ་བེད་སྤྱོད་བཏང་ན་རེད། ག་རེ་ན་ཅིག་བཏང་ཐུབ་པའི་གི་རོལ་ཆ་འདྲ་བོ་ཅིག་ཨ་ནི་སྦྱང་ན་ཡང་སྦྱང་བདེ་པོ་འདྲ་བོ་ཅིག་བྱས་ཙང་མང་ཤོས་དེ་ད་སྒྲ་སྙན་རེད་ཤག་དངོས་གནས་ཁོ་རང་ས་ཆ་ག་བ་ལ་འགྲོ་ན་ཚང་མ་ཌི་མཱན་ཌི་མང་ཤོས། དེ་རྗེས་ལ་ལྟ་བ་ཡིན་ན་ནི་ཅིག་སྐད་དེ་ཚོ་ལ་དོ་སྣང་སྤྲད་མཁན་རེད། ད་མང་རུ་མང་རུ་འགྲོ། འཁྲབ་པའི་དེ་ཚོ་ལ་རེ་གཅིག་རེ་གཉིས་དེ་དོ་སྣང་སྤྲད་ཀྱི་འདུག་དེ་ལས་སླ་པོ་ཡོད་མ་རེད་བ། ཡང་ས་ཆ་དགོས་རེད། ཁོང་ཚོ་གཟུགས་པོ་རི་སེཊ་བྱེད་དགོས་རེད། ཚང་མ་ཅིག་རེད་བ། དེ་འདྲས་འོན་ཏེ་མང་ཤོས་ད་ལྟ་རྩིས་ལེན་ལྟར་ན་ད་སྒྲ་སྙན་རང་རེད་ཤག་ང་རང་ཚོ། ད་འགོ་བཙུགས་ཚར་རེད། ད་ལྟ་མི་ལོ་5་བྱས་ཙང་མི་གིས་ཧ་གོ་མཁན་མང་རུ་མང་རུ་ཞེ་པོ་འགྲོ་བ་རེད། བྱས་ཙང་འོ་འདི་མུ་མཐུད་ནས་བྱེད་ཡག་གཅིག་བྱས། ཨ་ནི་དེ་དང་མཉམ་དུ་ད་ལྟ་དེ་གའི་སོ་སོ་རོལ་ཚོགས་དེ་མུ་མཐུད་ནས་རོལ་ཚོགས་དེ་མུ་མཐུད་ནས་བྱེད་ཡག་འདི་བྱས། ང་ཚོའི་དམིགས་ཡུལ་རོལ་ཚོགས་ཀྱི་དམིགས་ཡུལ་གཙོ་བོ་གཅིག་ག་ལབ་ན། ང་ཚོ་དེ་ལས་ཡག་པོ་བྱུང་། གཞས་མང་པོ་ཆགས། གཞས་ཚང་མ་ཡག་པོ་བྱུང་ན་ང་ཚོ་དང་ཤོས་ང་ཚོ་ཚང་མ་རྡ་རམ་ས་ལ་ལ་ཡིན་གཅིག་མིན་གཅིག་ང་ཚོ་ད་གཞས་བཏང་ན་འགྲོ་ཉེན་འགྲོ་འདུག་ལ། ད་ལྟ་ང་ཚོ་ཚང་མའི་དམིགས་ཡུལ་ཆེ་ཤོས་འདི་རེད། ང་ཚོ་གཙོ་བོ་དེ་ད་འདི་རེད་ཡ། བོད་པའི་སོ་སོ་ཡིན་ནའི་ད་ལྟ་བར་དུ་བོད་གཞུང་བཀའ་དྲིན་གྱིས་དང་རྒྱལ་བ་རིན་པོ་ཆེ་བཀའ་དྲིན་ནས་ད་ལྟ་བར་དུ་ཕྱག་ལས་རྒྱུ་མི་ཞིག་རེད། དེ་སོང་ཙང་ད་ཕ་དངོས་གནས་བྱས་ན་སྔོན་མ་སློབ་གྲྭ་སྐབས་ལ་ཡང་ཨེ་འདྲ་བསམ་མྱོང་ཡོད། ད་རྗེས་མ་ང་ཆེན་པོ་ཆགས་ན་ད་ང་DCV་ལ་ལས་ཀ་བྱེད། DCV་ལ་དགེ་རྒན་བྱེད། DCV་ལ་ཞབས་ཕྱི་ཞུ་གི་ཡིན་ལབ་ནས་བསམ་བསྡད་ཡོད་ར། ད་ཡིན་ནའི་མཐའ་མ་དེ་སོ་སོ་ད་ལྟ་དེར་སླེབས་བསྡད་ཡོད་ར། དེར་སླེབས་དུས་ཙམ་པ་དེ་བྱེད་ཐུབ་ཡོད་མ་རེད། དེ་སོང་ཙང་ད་ཡིན་ནའི་དེ་བྱེད་མ་ཐུབ་པའི་ཚབ་ལ་ཡང་ད་འཇར་པན་ལ་ཡང་ད་སོ་སོ་བྱེད་ཐུབ་ཀྱང་། ད་ཡིན་གཅིག་མིན་གཅིག་དེ་ད་ཅིག་བྱེད་ཉེན་ཁྲོད་ད་དེ་ང་གཅིག་པོ་མ་རེད། ཕྱི་རྒྱལ་ལུང་པ་ག་པར་ཡིན་ནའི་བོད་པ་ཚང་མ་སེམས་ལ་ཡང་སེམས་ཤུགས་དེ་འདི་བོད་པ་ཚང་མ་ཡོད་རེད་བསམ་གྱི་འདུག་ད་འདི་བྱེད་ཐུབ་མ་ཐུབ་ད་དེ་ལུང་པའི་གི་ཁྲིམས་དང་ག་རེ་ནས་ཆ་རྐྱེན་དང་ཚང་མ་རག་ལས་དགོས་ར། འོ་འདི་སོང་ཙང་ང་སེམས་ཤུགས་འདུག་ད་ཡོད་རེད་ད་ཚང་མ་ལ། ད་འདི་ག་ལ་ང་སེམས་ཤུགས་ཡོད་བ་སྒང་ལ་ཡ་སྟབས་ཡག་ཤོས་ཅིག་ལ་ང་རོགས་པ་ཡག་པོ་ཞུ་འདི་མང་པོ་ཡོད། ཇ་པ་ནིས་ངའི་གཡས་གཡོན་དེ་ངའི་རོགས་པ་དངོས་གནས་བོད་པ་ལ་སེམས་གཏིང་ནས་དགའ་པོ་བྱེད་མཁན། འོ་ཁོང་ཚོ་ཡོད་ཙང་ཨ་ནི་ད་སོ་སོས་ཅིག་བྱེད་དགོས་བསམ་ནས་རྦད་དེ་ཅིག་བྱེད་ཐུབ་ཀྱི་རེད་འགྲོ་བསམ་ནས་གདེང་ཚོད་འདྲ་སླེབས། ལམ་སང་ངའི་རོགས་པ་ཚང་མ་ལ་ང་དམིགས་ཡུལ་འདི་འདྲ་ཡོད། བོད་པའི་ཕེ་སི་ཊི་ཝལ་བྱས་ཡིན། རོགས་པ་བྱེད་རོགས་བྱེད་ལབ་དུས་ཨ་ནི་ཚང་མས་རྦད་དེ་ཁོ་རང་ཧུར་ཐག་འབད་ཐག་དགའ་བའི་ངང་ནས་རོགས་པ་བྱེད་རོགས་བྱེད་དགོས་ལབ་སོང་ང་ལ། འོ་འདུག་ལབ་ཙང་ཨ་ནི་ད་བྱེད་འགོ་བཙུགས། ད་དང་པོ་བྱེད་དུས་ཙམ་པ་དངོས་གནས་དཀའ་ངལ་ཡོད་རེད་བ། ག་རེ་ནས་ས་ཆ་འཚོལ་ཡ་ཡིན་ནའི་ག་རེ་ཡིན་ནའི། ད་འོ་འདི་གཙོ་བོ་འདི་ད་ང་རང་གི་བསྡད་རོགས་ད་ཇ་པ་ནིས་ཁོ་སྐྱེ་དམན་རེད་བ། ད་མོ་རང་མེད་ན་ད་ང་གཅིག་པོ་ད་ཨེ་འདྲ་བྱེད་དགོས་ཐུབ་ཡ་མ་རེད་ཤག་རེད་བ། ག་རེ་ཡིན་ནའི་ཅིག་ས་ཆ་གཡར་ག་འགྲོ་ཡ་ཡིན་ནའི་ཁ་པར་ཞིག་བཏང་དགོས་བྱུང་ནའི་ལས། ང་ཚོས་སྐད་ཆ་བཤད་མ་ཐུབ་པ་ད་མ་རེད། སྐད་ཆ་ད་བཤད་ཐུབ་རེད་དེ། ཡིན་ན་ཡང་ང་ཚོའི་སྐད་ཀྱི་གདངས་ཀྱི་ཏིས་ཙེ་མི་དེ་ཕྱི་རྒྱལ་མི་རེད་ཤག་ལབ་ན་ཡང་ཁོང་ཚོ་ད་ས་ཆ་ཅིག་གཡར་ལ་མ་གཡར་འདྲ་བོ་ད་འདི་ཡོད་ཙང་། ད་ཇ་པ་ནིས་ཀྱི་ང་ལ་ད་ང་རང་གི་ཝའིཕ་གི་སཔོ་ཊི་ཡོད་ཙང་ད་བྱེད་ཐུབ་ར། རིག་གཞུང་འདི་ཉམས་ཡ་ལ་མ་ཉམས་ཡ་ད་དུས་ཚོད་དགོས་མ་རེད། བྱས་ཙང་རིག་གཞུང་འདི་ང་རང་ཚོ་མི་ཅིག་ཡིན་པའི་ཐོག་ནས་སོ་སོའི་ཨའི་ཌེན་ཊི་ཊི་ངོ་རྟགས་འདི་ཏག་ཏག་འཇུ་བའི་ཆེད་དུ་རིག་གཞུང་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད། བྱས་ཙང་འདི་ང་རང་གི་འཁྲབ་སྟོན་སྒྱུ་རྩལ་ཐོག་ནས་ད་བར་དུ་དཀའ་ལས་བརྒྱབ་ནས་བསྡད་དེ་ད་མ་ཤི་བར་དུ་ནས་མུ་མཐུད་ནས་དཀའ་ལས་བརྒྱབ་ནས་བསྡད་མཁན་ཡིན་ཞེས་ཞུ་ཡིན། བྱས་ཙང་ཁྱེད་རང་ཚོ་རྣམ་པ་ཡིན་ནའི་ཧུར་ཐག་པ་དང་ཕྱོགས་གཏོགས་ག་བ་ག་ས་ལ་ཡོད་མེད་བོད་མི་ཡིན་ནའི་གཟུགས་པོ་ནང་དབུགས་ཡོད་པའི་གཞུག་ལ་དཀའ་ལས་བརྒྱབ་རོགས་གནང་ཞེས་ཞུ་ཡིན། ང་རང་ཚོ་སོ་སོའི་ལུང་པ་ནས་ཕར་ཁ་བྲལ་བྱས་མིའི་ལུང་པ་ལ་སླེབས་བསྡད་ཡོད་རེད་དེ། ཡིན་ནའི་དེ་ལ་རྦད་དེ་ཉམས་པ་མེད་པའི་ཐོག་ནས་རྦད་དེ་ང་རང་ཚོའི་རིག་གཞུང་དང་འདི་ཚོ་ལ་སྤོབས་པ་བྱས། སྤོབས་པ་བྱས་པ་མ་ཟད་རྦད་དེ་འདི་ཕྱིའི་མི་ལ་ང་ཚོའི་ཕར་ཚུར་དེ་གི་ལེགས་ཆ་དེ་ཕུལ་ཐུབ་པའི་གི་གོ་སྐབས་བྱས་ཅིག་དེ་ཚོ་སྤོབས་པ་བྱས་ཡོད་པའི་གི་དེ་འདྲ་རེད། དེ་ལ་བོད་པ་ང་ཚོའི་གཞོན་སྐྱེས་གཞོན་པ་ཚོ་དེ་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། 皆さん踊ってください。立って立って。Thank you.